ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་པའི་2026ལ་རྣམ་པ་ལྷན་རྒྱས་ཚང་མ་ལ་Tibetan Sister གི་ཐོག་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ར། ནི་ད་དེ་ལོ་གསར་པ་འདི་ལ་ཚང་མ་ན་ཚ་མ་ཡོང་ཤོག་བྱ་བ་ལམ་འགྲོ་ཡོང་ལ་ག་རེ་གང་འདྲ་ཅིག་ཤི་ནས་ཡོད། བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད་ར། ཨ་ནི་དེ་ཞེ་ཞེ་ང་ལ་ཤིང་མེད་ར། ཨ་ནི་ངའི་ལོ་གསར་པ་ཞིག་ད་དེ་བརྙན་འདི་དང་པོ་ཆགས་ཡོད་འདུག་ར། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་ཞེས་ཚང་མ་ལ། རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྐྱང་གི་རེད། ང་ཚོ་རོ་ཡིན་ན་བདེ་པོ་བདེ་རྐྱང་ཡིན། ད་ད་རེས་ཡིན་དུས་ག་བཟོ་དགོས་བསམ་ཟེར་ན་ཡ་ཨན་བོག་སིང་ཅིག་བྱེད་བཞག་དགོས་བསམ་ཟེར། ཡ་མིན་བསམ་རྒྱུ་ཡིན་ང་ཚོ་མོ་བི་ཌིའོ་རྟག་པར་ཨན་བོག་སིང་རྐྱང་བྱེད་ད་ཨན་བོག་སིང་ཡུན་རིང་པོ་ཞིག་བྱས་ར་མ་ཟེར་ད་ད་རེས་ཅ་ལག་མང་པོ་ཞིག་མཉམ་སླེབས་ར་ངས་ཨན་བོག་སིང་ཅིག་བྱེད་དགོས་བསམ་ཟེར། ཨ་ནི་ག་རེ། ཅིག་ལའོ་སང་ཁ་སང་ཚོང་རྒྱག་སར་འགྲོ་ལ་དེ་ཤོ་པིང་ཁ་ཤས་ཤིག་ཕྱིན་པ་དེ། དེ་སུཊ་ཀེས་གང་ཤོ་པིང་རེད་ར། ཁ་སང་ཚོང་རྒྱག་སར་འགྲོ་པ། འོ་འདི་འདི་ཅིག་ཆ་ས། ཨ་འདི་ཁོ་སི་ཉོས་པ། ད་ངས་དེ་དེའི་ནང་ལ་ཨོན་ལའིན་ལས་རྒྱུ་འདི་འཛུགས་པ་ཡོད། ཨོན་ལའིན་ལས་རྒྱུ་ཨ་ཡིན་ཁྱོད་ཚོ་སྟོན་གྱི་བྱེད་ར། དང་ཤོས་ང་ག་རེ་སྟོན་ལབ་ན་ཡ་དང་ཤོས་ང་འདི་སྟོན་རེད། ང་ཚོ་ཡུ་ཊུབ་འགྲོ་བཟོ་གོ་ར་ཡ། ཨང་མི་ཚོ་ལས་དུ་རིང་ལ་བེད་སྤྱོད་བྱེད་ན། ད་ང་ཚོ་ནམ་རྒྱུན་ང་ཚོས་ད་ད་ལྟ་འདི་རྣམ་པ་རེ་འདི་སྟོན་པ། རྣམ་པ་རྫུན་པ་རེ་སྟོན་ར། ང་ཚོས་ནམ་རྒྱུན་ད་ང་ཚོ་ཁ་ཁུ་ཞུ་གདོང་པ་ལ་ཁ་ཁུ་ཞུ་མེད་ནོར་མལ་རེད། ང་ཚོ་ཡུ་ཊུབ་མང་པོ་བཟོ་གོ་ར་ཡ། ཁ་ལ་མཚམས་མཚམས་བྱོས་ཡ་ར་ཡི་མི་འདུག་ཨོ་འདི་རིང་ལ་འདི་བེད་སྤྱོད་བྱེད་ན། ཨ་ནི་འདི་ཡོད་རེད་ས། གདོང་པ་ཡང་ཚོ་རང་ཤེས་སྙིང་རྗེ་མོ་མཐོང་གོ་རེད་ལ་ཟེར། ང་ཞེ་ལྟ་འདི་ཟེར་སྙིང་རྗེ་མོ་རེད་ཟེར་ན་མ་ཤི། ལེ་ད་ཧ་ར། ཧ་ས། ཤེ་རི་ད་ལ་རིལ་འདི་ཞུ་ད་འདི་ད་ཡ། ད་ཤ་ཤི་སྐྱོ་མེད་ར། ད་ངས་དེ་འདི་ཨན་བོག་སིང་བྱས་ཡིན། ད་འདི་དང་པོ་ཧ་འདི་ལྟ་ལོ་འདི་ཞུ་རི་བིའུ་ཡོད་ཡག་པོ་འདུག་ཡ། ང་ཕི་ལིབ་ཀར་ནས་ང་ཡིན་རི་བིའུ་ཡག་བྱས་འདུག་ནི། དངོས་སུ་ག་འདི་འདུག་ལྟ་འོ་ར། མིག་གིས་སྐྱོ་ངོ་ད་རྣམ་པ་ལྷན་རྒྱས་ལ། ཚང་མ་ལ། རྣམ་པ་ལྷན་རྒྱས་ཚང་མ་ལ་ངའི་བུ་མོ་སའི་ནི་སྐད་ཀྱི་འདི་ཚང་མ་ལ། ཤོག་ལ་བྲིས་ཏེ་ང་རང་ལ་བཟུང་བའི་ཉེན་ཁ་དང་། 2025ར་ལོ་དང་པོ་ར་ཟླ་བ་དང་པོ་ར་ཨན་བོག་སིང་ཡོད་རེད། ཨ་འདི་སི་ནི་ཏོ་ཅི་ཨ་འདི་ལས་ཤི་ཏེ། ད་ཟླ་བ་གཅིག་རེད་ད། ཅ་ལག་ཅིག་བསྡད་འདུག་ཡ། ཅི་ས་འདི་འདི་ན་ཁ། ཨེ་ཧ་རེ། Oh my god. ཨེ་འདྲ་འདི་རིལ་སི་འདི་བེད་སྤྱོད་བྱས་ཡིན་ཟེར་ཡ། རིལ་སི་འདི་བེད་སྤྱོད་བྱས་ཡིན་ཟེར། ཨོ་མེ་ང་ང་ཅི་དང་ད་ལྟ་བུ་འདི་ཡ་འདི་ཚོ་བེད་སྤྱོད་བྱེད་མ་ཡོང་། ཨ་ཡ་ལྐུགས་པ་རུ་མ་ལ་ལོ་ཁོ་ཅི་ངན་ལས་ཡོད་ད་ལོ་ངན་ཡ། ལྟ་འོ་ར། གི་མུ་ཤི་ཟུ། འདི་ལྟ། འདི་ག་འདི་གར་གྱི་ན་འོ་འདི་ང་ཧ་གོ་མི་སྐྱེ། ང་འདི་འདི་སྐོར་ལ་ཡ་ཞེ་དྲག་ཧ་གོ་ཡ། ད་འདི་ག་འདི་རེ་ཤི་ལོག་པ་འདི་འདུག་ལྟ་འོ་ར། ཡག་པོ་ལས་དུས་ལྟ་འོ་མ་རེད། རེད། རེད། འདི་ཤི་ལི་ཤི་ད་ངས་རྗེས་ནས་ཁྱོད་རང་ཚོ་ངས་ག་རེ་ངས་བེད་སྤྱོད་བཞིན་བཏང་མ་རེད། ག་འདི་ག་རེ་ད་སྣང་ཚད་གཙོ་བོ་འདི་ད། ད་ཧ་ཅི་ད་འདི་དེ་ནི། ཡ། འདི་ལ་ག་རེ་ཟེར། འདི་དེ་ལ་ག་རེ་ག་ལེ་ཤ། འདི་ག་རེ་རེད་ཤག་ཏིས་དེ་ཡག་པོ་འདུག་སྣང་བ་ཞུ་གྲུ་སྟ་ངས་ཏིས་ག་ཡང་ད་ལ་ཚང་མ་བེད་སྤྱོད་བྱེད་ཉན་ཁྱོད་ཚོ་མཉམ་དུ། ངས་རྗེས་ནས་ཕྱིན་སྟེ་ངོ་ལ་ཧ་གོ་མི་འདུག་འདི་ཏིས་གོ་གོ་ཀྲུ་ཡ་དེ་འདི་རེད་ཡ། ཅི་ད་ང་ཉུ་ཡོད་མ་ར་འོང་འདི་རེད་ད་ལ། ངས་ཅ་ལག་གཉིས་པ་གཏོང་བྲིས་འདི་གོ། ངས་ཅ་ལག་གཉིས་པ་གཏོང་ར། ཅ་ལག་གཉིས་པ་ག་རེད། འདི་ངས་ག་ཚིག་འདི་ནས་ང་ཡིན་ད་ག་ནས་ང་ཡིན་ན། པམ་པམ། འདི་ངས་ཡང་། ནི་མ་ཁ་ཤས། ཅ་ལག་གཉིས་པ་གཏོང་། ཨ་ལེ་ཨེ་འདི་ང་ཡི་འདི་ཁ་ཚིག་ངས་ཀྱི་མི་ཤོ་ནི་ཆུ་བུ་ཏོལ་ཅིག་ང་ཡིན་པ། ཆུ་བུ་ཏོལ་ང་ཡིན་པ། ད་ལ་གོ་ན་སྤུ་གུ་འདི་ཉ་འདི་ཡ་ཆུ་གོ་རེད་ད། ཁོང་གི་ངས་དེ། འདི་ང་ཡི་སྤྲོ་ཡོད་ཁྲག་པོ་འདུག་སྤྲོ་ཡག་ཁྲལ། ཁ་ཅིག་ད། སྤྲོ་ཁྲག་པོ་དཔེ་འདུག་ཡ། སྤྲོ་ཁྲག་པོ་དཔེ་འདུག་ངས་དེ་གཉིས་ང་ཡི། ཆུ་བུ་ཏོལ་རུམ་ལ་ཁོ་རང་ཚོའི་ཉལ་ས་འགྲམ་བཞག་ངས་གཉིས་ང་ཡིན་པ་ཡག་ཁྲལ། སྤྲོ་ཡོད་དྲག་པོ་དེ། ཁོང་གོ་ད་ཨེ་འདི་བྱེད་ཐུབ་མི་འདུག་སྤྲོ་དྲག་བྱས་ཡག་བྱས། འོང་འདི་རེད། ངས་འདི་ལྟོས་ས། འདི་ངས་མི་ཤོ་ནས་མངགས་ཡིན་ད་ལོ། ཡང་ཆུ་བོ་ཏོལ་འདི་ཡ་ཡག་བྱས་འདུག་སྤུ་གུ་འདི་ཚོ་དམིགས་བསལ་ཡག་པོ་འདུག་འདི་གཅིག་བྱས་ད། འདི་ངས་ཧ་ཅང་སེ་ཕོ་ར་ནས་མངགས་ཡིན་ཡ། འོ་ཡག་པོ་ལི་དེ་ངས་ཕའུན་ཌེ་ཤན་ཅིག་མངགས་ཡིན་པ། སེ་ཕོ་ར་ཅིག་ཕའུན་ཌེ་ཤན་ཅིག་མངགས་ཡིན་ཡ། ཧ་ལ་ན་མཚམས་མཚམས་མིག་སི་བྱས་ནས་ཡང་བྱེད་དགོས་པ་གདོང་པ་ལ། འོ་ཅིག་ངས་སེ་ཕོ་ར་ནས་ཕའུན་ཌེ་ཤན་འདི་ཡག་པོ་འདུག་འདུག་ལས་འདུག་ཡ། འོ་འདི་ངས་འདི་ཅིག་མངགས་ཡིན། ཆ་ས་ཨ་ནི་ངས་གཉིས་པ་ངས་སེ་ཕོ་ར་ནས་ཡང་སྐྱོ་ཅིག་མངགས་ཡིན་ད། ངས་ཀྱང་ལོ། འདི་ག་རེ་མངགས་ཡིན་ན། ངས་བྷ་ར་ཤི་འདྲ་ཅིག་མངགས་ཡིན་སོང་། མེ་ཀབ་བྷ་ར་ཤི་ཅིག་མངགས་ཡིན། God, oh my God. མེ་ཀབ་བྷ་ར་ཤི་དེ་ཡོད། ཁ་སང་སེ་ཕོ་ར་ཨོཕ་འགྲོ་ས། འོ་དེ་རིང་ངས་མེ་ཀབ་བྷ་ར་ཤི་དེ་མངགས་ཡོད་ཨ། ཨོཕ་འགྲོ་ནས་ངས་ག་ཚོད་སྤྲད་ན། བྷ་ར་ཤི་ལ་གཅིག་སྟོང་ག་ཚོད་སྤྲད། གཅིག་སྟོང་ག་ཚོད་སྤྲད་འདི་བྷ་ར་ཤི་དེ། སེ་ཕོ་ར་ཁོ་རང་ཅི་ཡ་བྷ་ར་ཤི་མངགས་ཡིན། 1200ཡིན་ན་1300ཡིན་སྤྲད་ཡིན་འདི་བྷ་ར་ཤི་ལ་ཡ། ཅིག་མངགས་ཡིན་པ། ཨ་ནི་ག་རེ་མངགས་ཡིན་ལབ་ན། འདི་ངས་ཨེ་ཇི་ཨོ་ནས་ཁ་ཚིག་ངས་འོན་ཇུ་ཞིག་མངགས་ཡིན་འདི། ཀྱང་ལ། འདི་ཀམ་པ་ནི་འདི་ད་དེ། ASOS། འོ་ཡ། ཆེན་པོ་ཞེ་པོ་ཡིན་ཟེར་ད། འོན་ཇུ་ཞིག་མངགས་ཡིན། འོན་ཇུ་འདི་མངགས་ཡིན་ར། ཁ་ས། འདི་ག་རེ་ཡིན་ན། འདི་ག་རེ་ཡིན་ན་ཧ་གོ་མ་སོང་། ཁ་པོ་ར། ང་རང་མཉམ་དུ་འདུག་འདུག་འདུག་ཨོ་འདི་ངེད་ཀྱི་འདི་རེད། མི་ཤོ་ནས་མངགས་ཡིན། འདི་མི་ཤོ་མངགས་ཡིན། ཁ་ལ་ཨིན་སི་ཊ་གྷ་རམ་ནང་ངས་ལིང་ཀ་དཔེ་མང་པོ་མཐོང་སོང་ཡ། རྒྱ་གར་བུ་མོ་ཞིག་ཡ། ཨིན་ཕུ་ལུ་ཨེན་སར་དེ་ཚོ་དམིགས་བསལ་དེ་ཚོ་གི་ཅིག་རིལ་ནང་ལ་ངེད་ཀྱི་ལིང་བྲིས་ན་ཁོང་ཚོས་ལབ་ཀྱི་འདུག་ཡ། ལིང་ཕུལ་ན། ཨོ་འདི་ངས་འདི་སྣང་བ་འགྲོ་ཞུ་མཐོང་སོང་། ད་ངས་འདི་ཀོ་ཧྥི་བཏུང་ས་སྣང་བ་འགྲོ་དཔེ་མཐོང་སོང་ཡ་འདི། ཨོ་འདི་ངས་མངགས་ཡིན་པ་འདི། དེ། སྙིང་རྗེ་མོ་དཔེ་འདུག་དེ། དེ་ནི་ཁ་དཔེ་འདུག་དེ་ནི་ཁ་དཔེ་འདུག་ཡ། སྙིང་རྗེ་ཆེ། དེ་ནི་ཁ་དཔེ་འདུག་ཡ། དེ། དུས་ཁ་དཔེ་སྙིང་རྗེ་ཆེ། ཨ་མ་བཏུང་ན་བཏུང་བསམ་བསམ་འདྲ་བོ་དེ། ཞིམ་མདོག་དཔེ་དེ། ད། ཞིམ་མདོག་དཔེ་འདུག་དེ་ངས་མི་ཤོ་ནས་མངགས་ཡིན། མི་ཤོ་ནས་ཡ། གལ་སྲིད་ཁྱོད་རང་ཚོ་མངགས་ན་ཡང་དེ་རྒྱུ་ཆ་ཡག་གྲས་པེ་ཀིང་པེག་པོ་ཡིན། ནང་ལོགས་ཐར་མོ་ཀོལ་གྱི་ཚང་མ་ཨ་འདྲ་པེག་བྱས་ནས་བྲིས་འདུག་ར། ཨ་ནི། ད་དེ་ཕར་ཕྱེ་ད། ཕར་ཕྱེ་བུ་མོ་ཕར་ཕྱེ། ད་ཐ་མ་དེ་ངས་ག་རེ་སྟོན་ན། ང་ཧ་ཅང་ཚོང་རྒྱག་ས་འགྲོ་ར། ང་ཚོ་བུ་མོ་ཤོར་ལ་ཁྱམས་ཁ་ཅིག་དེ་ངེད་ཀྱི་སྤུ་གུ་ལ་ཀྲོག་སི་ཆ་ས། ང་རང་མིག་བཙུམ་ནས་ཀྲོག་སི་ཞིག་ཉོས་ཤེས་པ། ད་དེ་དུས་ད་ངས་སྟོན་གོ་ལ། ཅི་ད་ང་ཅ་པལ་ཡོད་ད་ལྟ་བུ་གོང་ཆེན་པོ་སྤྲད་ནས་ཉོ་ཉོ་ཡོད། ཧིལ་དེ་ཚོ་ཉོ་ཉོ་ཡོད། ད་ཡང་ཌེ་ལི་ཡུ་སི་ང་གོང་ཆེན་པོ་སྤྲད་ནས་ཉོ་ཉོ་མེད། ངོ་མ་ཁྱོན་འདི་350 450བྱ། དེ་ངས་ད་ཇོན་ན་ཉོས་པ། དེ་3000མ་ཟིན་ཅི། ཨ་ནི་འདི་ངེད་ཀྱི་བུ་མོ་སྣང་མཛེས་ལ་ཉོས་ཡིན་ཏེ། ད་འདི་བྱས་ས། ད་དེ་ཚོ་གོང་ཨོ་སི་རེད། ད་འདི་ངའི་པཱ་ལགས་ཡི་གཡུ་མཚོ་ལ་ཉོས། Oh my god. དེ་སྒོར་མོ་7000། སི་ཊི་ཀར་དང་མཉམ་དུ་ལ། སི་ཊི་ཀར་ཁ་ཁ་ཉོ་དགོས་འདུག་ད། ཆ་པལ་ཁ་ཁ་ཉོ་དགོས་འདུག་སི་ལམ་ཁ་ཁ་ཉོ་དགོས་འདུག་ང་ད་ཧང་སངས། སྒོར་མོ་7000རེད་ཤག་ད་འདི་ད། དེ། མོ་མགོ་ལ་རྙོག་དྲ་བཤད་ར། དེ་པ་ང་ཚོ་ངའི་པཱ་ལགས་ཡོད་རྒྱུར་ང་གཡུ་མཚོ་ལ། བྱས་ཙང་སྒོར་མོ་ད་དེང་སང་སྤུ་གུ་ཚོ་སྒོར་མོ་7000ཆ་སི་ལམ་གྱོན་གྱི་ལབ་ན་ག་བ་ལས་སྟངས་ཤིང་ཚོད་གསུམ་བཞི་ཡོད་ལ། ད་ངས་ད་འདི་ཨན་བོག་སིང་བྱེད་ལ་སུཊ་ཀེས་ནང་ལ་དུག་ལོག་ཡོད་རྒྱུ་དེ་ཚོ་ཨན་བོག་སིང་བྱེད། ད་དེ་ངེད་ཀྱི་H&Mནས་ཉོ་ཆ་ཁ་ཤས་ཤིག་རྒྱག་ཡིན། དེ་གཡུ་མཚོ་ལ་ངེད་ཀྱི་ཇོག་གར་ཞིག་ཉོས་ར། ཡག་པོ་དཔེ་འདུག་ང་རང་ལ་ཅི་ཆིང་ཆིང་གི་ཡོད་ལ། ནི་འདི་ངས་བསྟན་འཛིན་གཡུ་མཚོ་ལ་ཉོས་ཏེ། འདི་མཉམ་པོ་ལ་སེཊ་ལིག་འདུག་ཡ། ཁ་སང་ང་H&Mསི་ཊོར་འགྲོ་དུས་ཉོས་པ། རེད་བྱས་ཙང་། འདི་སེཊ་ལིག་འདུག་ངས་གཡུ་མཚོ་ལ་ཉོས། དབྱར་ཁ་གྱོན་ཡ། འདི་ང་རང་རེད་ཤག་ད། ང་ལེ་གིན་སི་ཉོས་པ། ད་དེ་སྐམ་པོ་བཟོས་ན་མ་ཤེས་ཡ། རྒྱུག་དགོས་རྒྱུག་དགོས་ཡ། གནམ་གཤིས་འདི་དྲོད་ལས་ན། ལ་རྒྱུག་དགོས་ཡ། ང་རང་འོན་ཆུ་ཞིག་ཉོས་འདི། ཌེ་ལི་ཡུ་སི། ཡ་མཚམས་མཚམས་ཡང་ཟབ་རིག་ཡ་རོ་མིག་ལ། འདི་ཞིག་ཉོས། ཀ་ལར་འདི་ཚོ་དྲངས་དེ་ཡང་ང་རང་ལེན་དགོས། བྱས་ཙང་། གོས་ཐུང་ཅིག་ཉོས་ང་རང་། ཇོ་ཀོ། ཀ་ལར་དེང་སང་ཡང་ཀ་ལར་འདི་ཚོ་དྲངས་དེ་སྙིང་རྗེ་མོ་དཔེ་མཐོང་དུ་ཡང་གོན་ལ་ཕང་གི་འདུག་ག་ལ་ན། དམིགས་བསལ་ང་འགྲོ་ཡིན་ན་ལས་ཀ་མང་ཤོས་ང་རང་ནང་ལ་ཡིན་ནའི་ང་རང་ཐབ་ཚང་ལས་ཀ་རུ་བྱེད་དགོས་ར། ང་ཁ་ལག་བཟོས་ར། ལག་པ་ཁོ་རང་ཨེ་འདི་དུག་ལོག་ལ་ཨེ་འདི་བྱེད་དུས་ཡང་ང་བདག་སྐྱོ་ར་ང་ཡོད་ཕང་གི་འདུག་གོན་ལ་ཡང་ང་ཞེ་དྲག་གྱོན་གྱི་མེད་ཨ། བྱས་ཙང་ནང་འཇམ་འདི་གཅིག་ཉོས་ཡིན་ང་རང་ཡ། འདི་གཅིག་ཉོས་ཡིན་ཏེ། གཉིས་བྱས་ཙང་ང་རང་། འདི་གཅིག་པས་ཉོས་ཏེ། འདི་གཅིག་ཉོས་གསུམ། བྱས་ཙང་ནང་འཇམ་ཡག་བྱས། ཧང་སང་ཡག་གསུམ་བྱས་ཙང་ང་རང་ད་ལོ་ང་ལ་ཏིས་ཉོས་ཏེ་ཡང་། འདི་བཞི། རྒྱུ་ཆ་ཡོད་ཡག་པོ་ཡོད་ཀྱུ་ཡོད་ཀྱུ་ཧང་སང་དེ་ཡ། བྱས་ཙང་། འདི་གཡུ་མཚོར་ཉོས་ཇོ་ཀོ་སང་། ཡ་བ་འདི་རེད་ཤག་འོ་སོ་ད་ཨེ་འདི་འགྲོ་ཤག་ཀ་ལར་སྙིང་རྗེ་མོ་ང་རང་གཉིས་གཅིག་པ་གཅིག་པ་དྲང་ངེས་པ། འོ་འདི་རེད་ད། ད་ཨོན་ལའིན་ག་རང་ཡིན་ཤོ་པིང་ག་རང་ཡིན་ད་ལོ་ཨོན་ལའིན་ཤོ་པིང་ག་རང་ཡིན་ད། ང་རང་དེ། ང་རང་དེ། ལམ་གཅིག་ཉོས་ཤིང་ར། འདི་ཞིག་ཡིན་ད། བྱས་ཙང་། ད་རིང་ལའིཊ་འདི་བཟོས་ཚར་ར་ད་ག་འདི་བཟོས་ལ་ཏིས་ག་ཉན་འདི་ཞིག་ད། ཡ། འདི་ལྟར་གུ་འདུག་བ་འདི་གོ་དྲུག་འདི་ཡ་ཁ་ལ་གློག་ཐག་རིང་དྲགས་ར་འོང་འདི་གི་ད་གི་ཇན་གཏོང་ར། སི་ལམ་སྟོན་ས། སི་ལམ་འདི་ང་རང་ལ་བྱས་ཙང་ཡུལ་ཚོ་ཅི་ཏིས་ཅི་ག་ག་གི་བྱས་ཙང་སྒོར་མོ་2། སི་ལམ་ལ་སི་ལམ་ཁོ་རང་ལ་པེ་ཤ་ཡོད་འགྲོ། འདི་ངས་ཁ་ཚིག་མ་ཡིན་འདི་པེག་བྱིན་གྱི་ལེན་པ་དེ། འདི་ངས་སུར་གྱི་གཞན་པ་ཁོ་རང་མང་པོ་ད་ས་མི་འདུག་འོན་ཀྱང་ང་འདི་ད་ངས་འདི་གཏོང་ར་ངས་ཁོང་དོག་ལོ་འདི་ཚོ། ཁོ་འདི་ཚོ་ཞིག་དོག་ལོ་རེད་མེད་ད་ངས་བུ་མོ་མཛེས་མ་འདི་ཚོ་ཞིག་འདི་སུ་བ་ཅི་རེད། འདི་བུ་མོ་མཛེས་མ་འདི། འདི་སུ་བ་ཅི། དེ་གཡུ་མཚོ་ཅིག་རེད་ར། 1700་མ་ཟིན་ཅིག་ང་ཧ་ཅང་སི་ཊོར་ནས་ཉོས་པ། དེ་ཚང་མ་དེ། སྙིང་རྗེ་མོ་ར་ཇིན་སི་གོས་ཐུང་། 1700། བྱས་ཙང་། སྙིང་རྗེ་མོ་དཔེ་ར་སི་གཡུ་མཚོ་ལ། ཨ་ནི། ད་དེ་སུར་ཏོ། ཨ་ལ་ཨ་ཙི་སྤྲད་ཤག་ཨ་མ་ཡི་1500་སྤྲད་ཤག་འདི་ལ་1500་སྤྲད་ཡོད་དེ་སྣང་རྩེ་ལ། སྙིང་རྗེ་མོ་རེད། སུ་པན་དེ་འགྲོ་ད་བ་པེ་ར་རེ་རེད། ཨང་འདི་རེད་ད་འདི། ངའི་ཡུལ་ཚོ་ལ་རེད་ཡ་དེང་སང་འདི་སེན་དེ་འགྲོ་ད་ཡོད་ད་ཇིན་སི་ལ་སྒོར་མོ་2000་ཙམ་སྤྲད་འདི་ལ་ཡ། དེ། འདི་མི་ཆེན་པོ་ལ་ཡི་དར་གྱི་འདུག་འདི་ཡ་ཆུང་བ་སྤུ་གུ་ལ་ཡི་དར་གྱི་འདུག་སྙིང་རྗེ་མོ་འདུག་འདི། འོང་འདི་གཅིག་བྱས་ཙང་། ཨ་ནི། འདི་ཉོས་ར་1300་མ་ཟིན་ཟེར་ཤག་འདི། འདི་ཚོ་ཡང་ཡག་པོ་དང་མཚམས་མཚམས་ལྷག་ཏུ་མེད་འགྲོ་དུས་གྱོན་འགྲོ། ཡག་པོ་ཡོད་འདུག་འདི་ཀ་ལར་གཉིས་འདུག་ཡ་དེ། གཅིག་ནག་པོ་རེད་ཤག་གཅིག་ཀ་ལར་འདི་རེད་ཤག་འདི་དོ། གཉིས་བྱས་ཙང་། འདི་ཁ་སང་ཡང་གཡུ་མཚོ་མོ་ར་ནང་ལོགས་འདི་སི་པོར་བྷ་ར་འགྲོ་ཡ། ནང་ལོགས་ཨིན་ནར་ཊའིབ་འགྲོ་གྱོན། ཨ་ནི་གཉིས་ཡོད་ད་གཅིག་གྱོན་ཚར་ཤག་མོ་རང་གཅིག་དེ་ཤ་ཤ་ར། ཨ་ནི་འདི་ཚོ་ཞིག་རེད། འདི་འོང་རྒྱུ་གསུམ་ཉོས་པ་ཟླ་སྒྲོན་ལ། ཀ་ལར་འདི་གཅིག་བྱས་ཙང་། འདི་པིང་འདི་བྱས་ཙང་གཅིག་ཊའི་གར་འདི་ཀ་ལར། ད་ཡིན་ཡང་ལོ་ག་ཚོད་ཞིག་ཉོས་རེད་ཨ་ནི། ལོ་8་ནས་10་བར་དུ་ཉོས་ད། ཡིན་ནའི་མོ་ལ་ད་འདོད་འདི་འདི་སི་ཊའིལ་ཅིག་ད་ཡོན་ཞེས་རེད་ཤག་གོ་ཡ་མི་འདུག་འདི་འགྲོ་ཞིག་ཤག་འདི་འགྲོ་ཞིག་ད་ནི། ད་འདི་ངའི་སྣང་རྩེ་ལ་ཉོས་པ། ད་འདི་མོ་གྱོན་ན་ཡོད་སྙིང་རྗེ་མོ་མཐོང་གི་རེད་ཡ། ངས་སྒོར་མོ་2000་མ་ཟིན་ཟེར་ཞིག་དེ་ལ་ཡ། དེ། ཇ་མ་དེ་སྣང་བ་རུ་དཔེ་མཐོང་སོང་ཡ། ཡོད་སྙིང་རྗེ་མོ་འདུག་བྱས་ཙང་། དེ། འོན་ཀྱང་འདི་འགྲོ་ཞིག་ནི། སྤུ་གུ་ལ་ར། ཨ་ནི་རྗེས་ལ་འདི། ཡུལ་ཚོ་མོ་ར་ཨིན་འགྲོ་ཞིག་ཉོས་རེད་ར། མོ་ར་འདམ་སྐྱོར་དོག་ལོ་དེ། ཨ་ཤི་ནེམ་ནི་ད་སི་ཊའིལ་ཡུ་སི་བཏང་འགྲོ་ཡ། ཨ་འགྲོ་ཞིག་ད་ད་རེས་ཨན་བོག་སིང་ཨན་འགྲོ་ཆ་སྟ། སྤུ་གུ་དེ་མཛེས་ཀྱི་ལ་ལས་དེ་ས་ག་ཚིག་འགྲོ་ཆ་སོ་ཡ། ད་ཉིན་དུ་ཨིན་འགྲོ་རིང་ལའིཊ་དེ་ཡག་པོ་བཟོས་ཐུབ་མ་ས་ནི་ད་ལྟ་ཁྱོད་རང་ཚོ་ལ་བཟོས་ནས་གཏོང་ར། ཡང་སྙིང་རྗེ་བསམ་གྱི་ར། ཨོ་རིང་ལའིཊ་དེ་བཟོས་ན་རིང་ལའིཊ་དེ་བཟོས་ན་བསམ་གྱི་ར། འོང་དེ་ངས་རིང་ལའིཊ་དེ་བཟོས་འོ་ར། ཨ་ནི་ཁྱོད་རང་ཚོ་ལ་སྟོན་གོ་ལ། ཨ་གལ་སྲིད་ཁྱོད་རང་ཚོ་གནང་འགྲོ་ན་ང་ལ་ཀ་མེན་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 བྱེད་རོགས་ཤོག་ཨ་ནི་ཁྱོད་རང་ཚོ་ལ།